ལགས་སོ། སྐུ་ངོ་ལགས་ཨ་ནི་ང་ཚོ་གསར་ཁང་ལ་དུས་ཚོད་གནང་བ་དེ་ལ་ཐོག་མ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས་ཨ་ནི་འཚམས་འདྲི་དང་འབྲེལ་ཨ་ནི་ཐོག་མར་བཀའ་འདྲི་ཞུ་ཡ་དེ་ལ་ཡ་སྐུ་ངོ་ལགས་ད་ད་ལྟ་ཉིན་ཤས་སྔོན་ལ་ཡ་ད་ལྟ་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་རེད། དེ་ག་ནང་བཞིན་ཨ་ནི་ཡང་ཅིག་མཉམ་འབྲེལ་གྱི་ཚོགས་ཆེན་དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་ཉི་མ་བཞི་གི་ད་གོ་བསྡུར་སྦྱང་བཤད་དེའི་ཁྲོད་ལ་ཡ་ཨ་ནི་ཅིག་གྲོས་ཆོད་མང་པོ་ཞིག་གཏན་འབེབས་གནང་འདུག་ལ། ལགས་རེད། གྲོས་ཆོད་ནང་ལོགས་ནས་ཅིག་ད་ཡང་ང་ཚོ་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ཅིག་གྲོས་ཆོད་གལ་ཆེ་བ་ག་རེ་ག་རེ་གཏན་འབེབས་བྱུང་ཡོད་མེད་དེ་འདི་ཅིག་ངོ་སྤྲོད་ཞིག་གནང་རོགས་བྱེད་ཞུ། ལགས་སོ། གཙོ་བོ་ད་ཉི་མ་བཞི་གི་ནང་ལ་ཉི་མ་དང་པོ་དང་གཉིས་པ་ད་ལྟ་ཕྱི་ཚེས་11་དང་12་འདི་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་གཅིག་པུ་རེད། ཨ་ནི་ཕྱི་ཚེས་13་དང་14་འདི་མཉམ་འབྲེལ་མཉམ་བྱས་ནས་ཨ་ནི་ས་གནས་འགོ་འཛིན་མཉམ་འབྲེལ་སོ་ནམ་སློབ་སྟོན་པ་བྱས་བྱས་ནས་ཕལ་ཆེར་མི་80་བརྒྱ་གྲངས་ཅིག་ཚོགས་འདུ་དུ་ཐུག་ས་རེད། ད་ད་ལྟ་གྲོས་ཆོད་གལ་ཆེ་འདྲ་བོ་ཅན་ད་གྲོས་ཆོད་ལ་གླིང་གཉིས་ཡོད་རེད། གླིང་དང་པོ་དེ་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པའི་ལས་ཀ་བྱེད་ཕྱོགས། ད་དེའི་ནང་ནས་གྲོས་གཞི་དང་པོ་ཅིག་ཡོད་རེད། དེ་ད་ཟླ་ཉིན་ད་གཞེས་ནིང་ནས་བྱས་བྱས་ནས་ད་ང་ཚོ་ས་གནས་འགོ་འཛིན་དང་ནང་སྲིད་གྲོས་བསྡུར་བྱས་བྱས་ནས་ད་ལོ་བསྟར་ཆགས་འདྲ་བོ་ཅིག་འཁྱེར་ཡ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་དགུང་ལོའི་བབ་དང་ཨ་ནི་དེ་ལ་བལྟས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་མང་ཚོགས་ལ་ཡང་ངོ་སྤྲོད་བྱེད་ཡ་དང་། ལྷག་པར་དུ་ད་དེ་རིང་སང་ཉིན་དུས་ཚོད་སྡུག་པའི་དུས་ཚོད་ཡིན་དུས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་འདྲ་ཡོད་ན་ཨ་ནི་ས་གནས་ས་ཐོག་གི་ཨ་ནི་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་ཟེར་ཡ་དེ་ད་གྲོས་གཞི་དེ་ད་ཟླ་ཉིན་གཞེས་ནིང་ནས་ས་གནས་འགོ་འཛིན་རྣམ་པ་ཚོ་གི་ཚུར་ལ་ཡ་འདི་འདྲ་ཞིག་དགོས་འདུག་ཟེར་བྱས་ནས་ཞུ་དུས་ད་ཕལ་ཆེར་ལོ་བསྟར་ཆགས་འདྲ་བོ་ཞིག་ད་འདི་གྲོས་གཞི་དང་པོ་ནང་ལ་ཡོད་ཡོད་འདྲ་བོ་ཞིག་རེད། ད་དེ་ནས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་ཚོ་གི་ལོ་འཁོར་གཅིག་གི་ནང་ལ་སྔོན་རྩིས་བཟོ་སྟངས། ལས་བསྡོམས་རྒྱབ་སྟངས། ཨ་ནི་དེ་ག་ནང་བཞིན་ལས་ཀ་བྱེད་པའི་སྐབས་ལ་ཨ་ནི་གཅིག་གི་ས་གནས་ཀྱི་མི་མང་ལ་ཡ་ཐུགས་ཕན་ག་ཚོད་གསོ་གི་འདུག་མི་འདུག་དེ་ལ་ཡ་ཞིབ་འཇུག་དང་བསྐྱར་ཞིབ་ས་གནས་ནས་མཐིལ་ཕྱིན་པ་གནང་ནས་ས་གནས་ནས་ཚུར་རྒྱབ་གཉེར་གནང་ཡ་དེ་འདྲ་བྱས་བྱས་ནས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་དེ་ལ་གྲོས་ཆོད་10་ཅིག་ཡོད་རེད། ད་ཉིན་གཉིས་པ་གཉིས་དེ་ལ་ཉིན་དང་ད་ཕྱི་ཚེས་13་ཉིན་མོ་འདི་མཉམ་འབྲེལ་ཡོད་པ་སོང་ཙང་མཉམ་འབྲེལ་གྲོས་ཆོད་ནང་ནས་ཤུགས་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ད་ས་གནས་མཉམ་འབྲེལ་དང་ནང་སྲིད་ལས་ཁུངས་གཉིས་ཁ་བྲལ་ནས་ད་ལོ་19་20་འགྲོ་གི་ཡོད་རེད། བྱས་དུས་ལོ་19་ཅིག་ང་ཚོ་ད་ཁྱོན་ཐུག་འཕྲད་བྱུང་ཡོད་མ་རེད། ས་གནས་འགོ་འཛིན་ག་ས་མཉམ་འབྲེལ་དང་ནང་སྲིད་ལས་ཁུངས། ད་ནིང་ང་ཚོ་ད་ཕྱི་ཟླ་5་པ་ལ་ཡ་ཨ་ནི་མཉམ་འབྲེལ་ཁ་བྱང་ཅིག་གདན་འདྲེན་ཞུས་རྗེས་སྤྱི་མཐུན་མཉམ་འབྲེལ་བྱས་མཉམ་འབྲེལ་15་མཉམ་དུ་ང་ཚོ་ཅིག་ཚོགས་པ་རེད། འདི་གི་གྲོས་ཆོད་འདི་གི་འདི་ད་མཇུག་སྣོན་ག་རེ་ག་རེ་བྱས་ཤག་ག་རེ་ས་གནས་ནས་ག་རེ་བྱས་ཤག་དབུས་ནས་ག་རེ་བྱས་དགོས་དེ་ཅིག་གལ་ཆེ་ཤོས་ཅིག་རེད། གཉིས་པ་དེ་ལ་ད་ས་གནས་སོ་སོ་གི་མཉམ་འབྲེལ་འདི་གི་ཨ་ནི་ག་རེ་ཟེར་བ་ས་གནས་ཀྱི་ཕྱག་ལས་གནང་བའི་སྐབས་ལ་ས་གནས་འགོ་འཛིན་དང་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡག་ཨ་ནི་སོ་ནམ་སློབ་སྟོན་པའི་ངོས་ནས་འགྲོ་བྱས་ན་མཉམ་འབྲེལ་ནས་ད་མཉམ་འབྲེལ་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་བརྩི་གི་ཡོད། ནང་སྲིད་ལས་ཁུངས་ག་རེ་ཟེར་ན་ཐོག་མར་གཞིས་ཆགས་ཚུགས་པའི་སྐབས་ལ་ང་ཚོས་Swiss Red Cross ཡིན་ན་རེད། རྒྱ་གར་གཞུང་ཡིན་ན་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་སྐབས་དེ་དུས་ཀྱི་གཞུང་གི་ངོས་ནས་ཨ་ནི་མཉམ་འབྲེལ་རེ་རེ་གཞིས་ཆགས་ཆེ་ཁག་ཚང་མ་ལ་ཡ་བཙུགས་དགོས་ཡ་རྒྱུ་མཚན་དེ་མི་མང་གི་དཔལ་འབྱོར་ཡར་རྒྱས་བཏང་ཡ། དེ་དུས་སྐབས་ལ་མཉམ་འབྲེལ་གྱི་ངོས་ནས་ཡ་རྒྱ་ཆེན་པོ་ཕྱག་ལས་གནང་ཡོད་པ་སོང་ཙང་ད་ལྟའི་ཆ་ལ་ད་ང་ཚོ་རྩ་བའི་འཛིན་སྐྱོང་དེ་ད་ལོ་19་20་སྔོན་ལ་ཁ་བྲལ་བ་རེད། དེ་ཡིན་ན་ད་སྤྱི་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་ང་ཚོ་གོ་བསྡུར་སྦྱང་བཤད་བྱེད་ཡ་དེ་ཨ་ནི་གོ་སྐབས་དེ་ཡང་སེ་ཡང་སེ་བསྐྲུན་དགོས་འདུག་ཟེར་ཡ་དེ་བྱས་བྱས་ནས་མཉམ་འབྲེལ་གྱི་ད་གལ་ཆེ་དེ་ག་དེ་དེ་ག་རེད། ཨ་ནི་ལས་བསྡོམས་རྒྱབ་ཡ་རྩིས་ཁྲ་བཟོ་སྟངས་དེ་གའི་ཟབ་སྦྱོང་ལས་བྱེད་ལ་ཟབ་སྦྱོང་ཕུལ་སྟངས་དེ་གའི་འགན་འཛིན་ལྷན་ཚོགས་ལ་ཟབ་སྦྱོང་ཕུལ་སྟངས། མཉམ་འབྲེལ་དྲུང་ཆེ་ལ་ཟབ་སྦྱོང་ཕུལ་སྟངས་དེའི་སྐོར་དེ་རེད། གོང་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་རྩ་བའི་རྣམ་པ་ཚོ་གི་ད་ལྟ་འདི་གྲོས་ཆོད་གཏན་འབེབས་གནང་བ་འདི་གས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ཅིག་དྲ་རྒྱ་ནང་ལོགས་ལ་འདུག་སེ་མཇལ་འདུག་ལ་ཡ། བྱས་ཙང་ཁ་སང་ཚོགས་ཆེན་མཇུག་བསྡོམས་མཛད་སྒོ་འདི་ནང་ལ་ཆ་ཚང་འགྲོ་ཅིག་གསུང་གི་འདུག་ལ། ད་ཡིན་ན་འདི་ནང་ལོགས་ནས་ང་ཚོ་འདུག་སེ་དོ་སྣང་བྱེད་དུས་ང་རང་ཚོ་ད་གཞིས་ཆགས་ས་ཁང་བདག་འཛིན་བྱེད་ར་བེད་སྤྱོད་བཏང་དེ་འདྲའི་སྐོར་ལ་རྣམ་པ་ཚོ་གྲོས་བསྡུར་བྱེད་ལ། ད་དེའི་ནང་ལོགས་ལ་ད་ལྟ་འདི་ས་ཁང་བདག་འཛིན་འདི་དང་འབྲེལ་བྱས་ཡང་སྒྲིག་གཞི་བསྐྱར་བཅོས་དེ་འདྲའི་སྐོར་ལ་རྣམ་པ་ཚོས་གྲོས་ཆོད། རེད་རེད། ད་རྩ་བའི་ས་ཁང་གི་སྒྲིག་གཞི་འདི་དབུས་ནས་གཏན་འབེབས་བྱས་པ་རེད། ད་བཀའ་ཤག་ནས་འཆར་འབུལ་བྱས་གྲོས་ཚོགས་ནས་གཏན་འབེབས་བྱས་པ་རེད། དེ་ནས་ཕྱག་ལས་གནང་མཁན་འདི་ས་གནས་འགོ་འཛིན་ཚོ་ཡིན་པ་སོང་ཙང་ཨ་ནི་ས་གནས་འགོ་འཛིན་ཚོ་གི་སྒྲིག་གཞི་ནང་བཞིན་ལས་ཀ་བྱེད་པའི་སྐབས་ལ་དཀའ་ལས་ག་རེ་ག་རེ་འཕྲད་ཀྱི་ཡོད་པ་འདི་སྒྲིག་གཞི་དེ་གི་དེ་བསྐྱར་བཅོས་བྱུང་ན་ཡག་པོ་འདུག་ཟེར། ད་ང་ཚོས་ཡ་བཀའ་ཤག་ལ་གསོལ་འདེབས་ཞུ་ཡ་རེད། བཀའ་ཤག་གིས་ད་འདི་དངོས་གནས་རེད་ཤག་ཟེར་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་འཆར་འབུལ་གནང་འགྲོ་ཡག་གི་ཡིན་པ་སོང་ཙང་འདི་སྒྲིག་གཞི་འདི་གི་དེ་ད་རྩ་བའི་ས་ཁང་བདག་འཛིན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་སྔ་མ་ནས་ཡོད་བསྡད་པ་ཅིག་རེད་བ། ད་འདི་བསྐྱར་བཅོས་དེ་གཞེས་ནིང་ལོ་ད་ཤུགས་ཆེན་པོ་ཞིག་ཕྱིན་པ་སོང་ཙང་། ཨ་ནི་ད་ལོ་ད་ནིང་བར་དུ་ལ་ས་གནས་སོ་སོ་གི་ནང་ལོགས་གསང་བ་སྒྲིག་གཞི་ལག་བསྟར་བྱེད་པའི་སྐབས་ལ་ཨ་ནི་དཀའ་ངལ་འཕྲད་ཡོང་པའི་རིགས་འདི་གི་འདི་ལ་དཔེར་ན། ས་གནས་འགོ་འཛིན་གཅིག་གིས་ས་གནས་སོ་སོ་ལ་ཡང་ཕུལ་སྦྱིན་གྱི་གནས་སྟངས་སླེབས་ཡོང་དུས་སྐབས་ལ་ནང་ཞུགས་ཀྱི་གནས་སྟངས་སླེབས་ཡོང་དུས་སྐབས་ལ་འདིའི་སྐབས་ལ་ཡང་ཕྱག་ལས་གནང་སྟངས་ལ་ཡང་སྐུ་ངལ་ཡོད་པ། ཨ་ནི་ས་གནས་གསང་བ་ཚོགས་ཆུང་ཚོ་གིས་ཐག་གཅོད་བྱེད་པའི་སྐབས་ལ་ཐག་གཅོད་བྱེད་མི་ཤེས་པའི་གནས་སྟངས་ཡོད་པ། དེ་གས་ལ་ཡང་ཚད་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད་གཞི་འཛིན་ས་ཅིག་དགོས་འདུག་ཟེར་བྱས་ད་འདི་གས་དེ་ང་ཚོ་ཡར་ཞུ་ཡ་རེད། ད་ཞུས་ནས་བཀའ་ཤག་གིས་ད་འདི་དངོས་ཡོད་གནས་ཚུལ་རེད་ཤག་འདི་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། དེ་ནས་ཕྱི་རྒྱལ་ནས་ཡོང་ནས་ཡར་ལོ་གཉིས་ཀྱི་ནང་ལོགས་ཡར་ཟླ་བ་གཅིག་བསྡད་དགོས་རེད་ཟེར་ཡ་བཟོ་འདྲ་ད་འདི་གས་འདི་ང་རང་ཚོ་མི་གིས་ཨ་ནི་ཡར་ཡོང་ཅིག་ང་སླེབས་ཡོད་ད་ཟེར་བྱས་ནས། ལབ་མཁན་མེད་པ། སུ་སླེབས་ཀྱི་ཡོད་སུ་སླེབས་ཀྱི་མེད་ལོ་སར་སྐོར་ལ་ནི་མང་ཐག་ཆོད་ཅིག་སླེབས་ཀྱི་འདུག་ཨ་ནི་དེ་ནས་རྒྱུན་ལྡན་ནི་ད་རེ་ཟུང་རེ་ཟུང་ཙམ་ཅིག་ཐ་ར་ཐོ་རེ་ཙམ་སླེབས་བསྡད་ཀྱི་འདུག་ཡིན་ནའི་སླེབས་པ་དེ་གས་འདི་ཨ་ནི་གཞིས་ཆགས་ལས་ཁུངས་ལ་ང་སླེབས་ཡོད་ད་ཟེར་བྱས་ནི་བརྡ་རྒྱབ་ག་ཡོང་གི་མི་འདུག་བརྡ་རྒྱབ་ག་ཡོང་གི་མེད་དུས་སྐབས་ལ་ཨ་ནི་ཁོ་རང་། ག་དུས་སླེབས་པ་ཡིན་ག་དུས་འགྲོ་གི་ཡོད་ཟླ་བ་གཅིག་བསྡད་ཡོད་ཟླ་བ་གཉིས་བསྡད་ཡོད་ཉི་མ་ཁ་ཤས་མ་གཏོགས་བསྡད་མེད་ཧ་གོ་གི་མི་འདུག་ད་འདི་ལམ་ལུགས་འདི་ཡང་གལ་སྲིད་འདི་ག་རང་ལ་ཡ་རྩ་ཟིན་ནས་འགྲོ་དགོས་དགོས་ན་རྩ་འཛིན་བྱས་ནས་ཨ་ནི་མ་འོངས་པ་སླེབས་ཡོད་ད་ཅིག་འབྱོར་ཐོ་ཅིག་རྒྱབ་དགོས་ཡ་ཅིག་དང་ཨ་ནི་ཐོན་པའི་ཉིན་མོ་ད་སང་ཉིན་འདྲ་བོ་འདི་ད་རིང་འདྲ་བོ་འདི་ད་ང་ཐོན་འགྲོ་གི་ཡོད་ཟེར་བྱས་ནས་ལབ་པ་འདྲ་བྱས་ན་ཨ་ཁོ་མ་དེབ་ནང་ལོགས་ལ་ཡར་ཐོ་རྒྱབ་ཆོག་ཆོག་རེད། དེ་མ་གཏོགས་པའི་ས་གནས་འགོ་འཛིན་ཅིག་གིས་ད་བས་ཚུར་སླེབས་འདུག་མི་འདུག་གྲོང་སྡེ་རེ་རེ་ཅིག་ཞིབ་བཤེར་བྱེད་ག་འགྲོ་དུས་ག་ལ་དཀའ་ལས་ཁག་པོ་ཞིག་རེད་ཤག་ཟེར་ནས་རྒྱ་བོད་མི་མང་བདམས་པ་སོང་ཙང་ཁ་ཤས་ནི་འགན་ཡག་པོ་གནང་བཞེས་ཐུབ་མཁན་ཁ་ཤས་ནི་བཞེས་མ་ཐུབ་མཁན་དེ་ག་སྣང་མེད་འགྲོ་བསྡད་མཁན་སྣ་རི་ཕུ་ཚོགས་ཡོང་གི་འདུག་དེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ད་དེ་གས་དེ། ང་ཚོ་ཡང་བཀའ་ཤག་ལ་སྙན་སེང་ཞུ་ཡ་རེད། ཨ་ནི་ས་གནས་ལ་ཡ། ཨ་ནི་གསང་བ་སྒྲིག་གཞི་ལག་བསྟར་བྱེད་པ་སྒང་ལ་དཀའ་ངལ་འཕྲད་ཀྱི་འདུག་ད་འདི་དཀའ་ངལ་འཕྲད་པ་འདི་ག་འདི་བསྐྱར་བཅོས་ཅིག་གནང་རོགས་གྱིས་ལབ་ཡ་དེ། ལོ་སྐོང་ལ་ཨ་ནི་སྐད་ཅིག་ཞུ་ཡིན་ད་ང་རང་ཚོ་ཡང་བོད་མི་སྒྲིག་འཛུགས་ཀྱི་རེད་ད་ང་རང་ཚོ་སྤྱི་བཏང་ནས་བཙན་བྱོལ་ནང་ལ་དུས་སུ་འབྱོར་མ་ཐག་ད་ཅིག་གཞིས་ཆགས་སྲ་བརྟན་ད་འདི་གའི་སྐོར་ལ་ད་ཐོག་མར་ང་ཚོས་ད་ལས་གཞི་འགོ་ཚུགས་ཡས་འདི་ག་ཅིག་སོ་ནམ་ཞིང་ལས་ཀྱི་ཅིག་ཡོད་ར་ལ་ས་ཁོང་ལ་ད་ལྟ་འདི། མཇུག་སྡོམ་གྱི་གསུང་བཤད་འདི་ནང་ལ་གསུང་གི་འདུག 1996་ནས་ད་ཅིག་སོ་ནམ་ལས་གཞི་འདི་ག་ལ་ཤུགས་ཆེན་པོ་ཅིག་བོད་མི་སྒྲིག་འཛུགས་ཀྱི་ཤུགས་སྣོན་བསྐྱོན་ཡོད་དུས། ད་ལྟ་འདི་རྣམ་པ་ཚོས་ཀྱི་ད་ཉི་མ་བཞི་གི་ཚོགས་ཆེན་འདི་ནང་ལོགས་ལ་ཡང་ཅིག་གྲོས་ཆོད་ཅིག་ནང་ལོགས་ལ་སོ་ནམ་ཉིན་མོ་སྲུང་བརྩི་བྱེད་ཡས་ཀྱི་གྲོས་ཆོད་གཏན་འབེབས་གནང་འདུག་ཨ་ལ། ལགས་རེད་ལགས་རེད། ད་རྩ་བའི་འདི་ཁ་སང་ཕྱི་ཟླ་དང་པོའི་ནང་ལ་སོ་ནམ་ཁ་བྱང་ཅིག་ཚོགས་པ་རེད་སྦེ་ལ་ཀོ་པི་ལ་ཞིང་འབྲོག་སྡེ་ཚན་ནང་ཚོགས་བྱས་ནས་དེ་དུས་སྐབས་ལ། སོ་ནམ་སློབ་སྟོན་པ་དང་འབྲེལ་ཡོད་ས་གནས་འགོ་འཛིན་ཚོ་ག་རེ་གསུང་གི་འདུག་ཟེར་ན། ད་སོ་ནམ་འདི་ནང་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཡིན་བྱས་བྱས་ནས་རྟག་པར་གསུང་བསྡད་ཀྱི་ཡོད་དུས་ཨ་ནི་ཚད་འཛིན་ས་ཅིག་དགོས་ཀྱི་འདུག་ཨ་ནི་དེ་ལ་ཡ་གལ་ཆེན་པོ་ཡིན་པའི་གི་ཉི་མ་སྲུང་བརྩི་སོ་ནམ་གྱི་ཉིན་མོ་བྱས་བྱས་ནས་སྲུང་བརྩི་བྱེད་དགོས་ཡ་ཅིག་ཏན་ཏན་གལ་ཆེན་པོ་ཆགས་བསྡད་ཤག་དུས་ཚོད་འདི་ལ། ད། ག་འདྲས་བྱེད་ག་ག་འདྲས་སྲུང་བརྩི་བྱེད་ཀྱི་ཟེར་དུས་སྐབས་ལ་ད་ཐོག་མ་མང་ཆེ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ནང་བཞིན་བྱས་ནང་སྲིད་ནང་ལོགས་ཡ་སོ་ནམ་སྡེ་ཚན་བཙུགས་པའི་གི་ཨ་ནི་ལོ་དུས་ཚེས་གྲངས་ནང་ལོགས་ལ་ཡ་བྱས་ན་ཡག་པོ་འདུག་ཟེར་བྱས་ནས་དེ་བྱུང་བ་རེད། ད་དེ་འདིར་སླེབས་བྱས་ནས་ང་ཚོས་ད་ཡིག་ཆ་རྙིང་པ་ཚང་མ་ཅིག་སྔོག་དུས་སྐབས་ལ་96་ལ་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ནང་བཞིན་སྡེ་ཚན་གཅིག་ནང་སྲིད་ནང་ལ་བཙུགས་ཡོད་པ་དེ་དངོས་ཡོད་བྱས། ད་ཡིན་ན་ཟླ་དུས་ཚེས་གྲངས་ལ་ཡང་འདི་ཁྱོན་ནས་རྙེད་ཀྱི་ཡོད་མ་རེད། ད་ཡིག་ཆ་ཕ་གི་ཡིག་ཚགས་སྡེ་ཚན་ལ་འཚོལ་བ་རེད། ང་རང་ཚོ་ལ་ཡིག་ཆ་ཡོད་པ་ཆ་ཚང་ལ་བལྟས་པ་རེད། ད་ག་བ་ཡིག་ཆ་ག་བ་བལྟས་ན་འདི་ནས་ཚུགས་པ་འགོ་བརྙེས་ད་དབུ་བརྙེས་པ་ཡིན་ལབ་ཡ་ཅིག་ཡོད་མ་རེད། ད་ཡིན་ན་ཡང་འདི་སྐབས་དེ་དུས་གསལ་པོ་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་གི་བསམ་བློ་ཞིག་བཏང་པ་འདྲ་བྱས་ན་སྡེ་ཚན་གཅིག་དབུ་བརྙེས་ཀྱི་ཡོད་ན་སྡེ་ཚན་དེ་སྤྱི་ཟླ་བཞི་པའི་ནང་ལ་མ་གཏོགས་དབུ་བརྙེས་ཡ་ཡོད་མ་རེད། སྔོན་རྩིས་དགོས་ཀྱི་རེད་པ། གླ་ཆ་རྒྱག་ཡ་དགོས་རེད། ཨ་ནི་འཛིན་ཆས་དེ་ཚོ་ཉོ་ཡ་དགོས་རེད། ཁོ་ལོ་འདིའི་གི་སྤྱི་ཟླ་བཞི་པའི་ནང་ལ་མ་གཏོགས་དབུ་བརྙེས་ཡ་ཐབས་ལམ་ཞིག་ཡོད་མ་རེད། ད་དེ་འདྲའི་གཅིག་གི་ནང་ལོགས་བྱེད་དུས་ཨ་ནི་མང་པོ་གཅིག་གིས་ད། ད་ཁ་སང་ཚོགས་འདུའི་ནང་ལོགས་ལ་བཀའ་བསྡུར་ག་རེ་བྱུང་བ་རེད་ཟེར་ན་ད་འདི་ཚེས་གྲངས་རྙེད་ཀྱི་མི་འདུག་ཟླ་དུས་ཚེས་གྲངས་རྙེད་ཀྱི་མི་འདུག་ཟེར་དུས་ད་འགྲིག་གི་འདུག་དབུས་བོད་མི་ངལ་སེལ་ཚོགས་པ་འདི་ད་1996་ནས་ད་རྩ་བའི་ད་ངོ་མ་ནས་རེད་བ། ད་96་ནས་ཨ་ནི་སོ་ནམ་ཞིང་ལས་སྒང་ལ་ཡ་ཨ་ནི་ད་རོགས་སྐྱོར་བྱེད་མཁན་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་དེ་ཨ་ནི་སོ་ནམ་ཡར་རྒྱས་ཀྱི་ཆེད་དུ་ཨ་ནི་ལས་གཞི་ཆ་ཚང་འགྲོ་རྗེས། ད་དབུས་ངལ་སེལ་ཚོགས་པའི་CTRC་ལབ་ཀྱི་རེད་བ། འོ་འདི་གི་གནང་ཡོད་དུས་སྐབས་ལ་ཨ་ནི་འདི་གི་ཨ་ནི་དེབ་སྐྱེལ་བྱས་པའི་ཉིན་མོ་འདི་ང་ཚོ་སྲུང་བརྩི་བྱས་བཞག་ན་མ་འགྲིག་མི་འདུག་ད་མ་དོན་ཐུག་བྱུང་བ་རེད། བྱེད་དུས་སྐབས་ལ་ད་མང་མོས་འདྲ་བོ་ཞིག་རེད་བཞག་ཕལ་ཆེར་ད་ས་གནས་འགོ་འཛིན་གཅིག་གཅིག་ད་འདི་ཏག་ཏག་ཡོད་ན་མེད་ན་ཟེར་ཡ་གི་ཕྱག་བརྐྱངས་མ་སོང་། གཞན་པ་ཚང་མས་ཀྱི་ད་འདི་ག་རང་གི་ཏག་ཏག་རེད་ཤག་ཟེར་བྱས་ནས། ཨ་ནི་CTRC་དབུ་བརྙེས་པ་འདི་ཨ་ནི་ཕྱི་ཟླ་4་པའི་ཚེས་9་དེ་ལ་དབུ་བརྙེས་པ་སོང་ཙང་། ཨ་ནི་དེ་ག་རང་ལ་ཡ་གཏན་འཁེལ་བ་བྱས་བྱས་ནས། ད་ནས་བཟུང་སྟེ་ཨ་ནི་སོ་ནམ་གྱི་ཉིན་མོ་དེ་དེ་ལ་ཡ་ང་ཚོ་སྲུང་བརྩི་བྱས་འདུག་བྱུང་སོང་། ཁོང་ལ་འདི་སོ་ནམ་གྱི་ད་འདི་ལས་གཞི་དང་ད་འདི་གའི་ད་འབྲེལ་བྱས་ད་ལྟ་རྣམ་པ་ཚོ་གི་གྲོས་ཆོད་ཅིག་ནང་ལོགས་ལ་ཡང་ཅིག་སོ་ནམ་གྱི་ཐོན་སྐྱེད་ཀྱི་སྒྲིག་འཛུགས་ད་ཨིན་ཇི་སྐད་ནང་ཞུས་ན་ཅིག་Farmers Producer Organization་ལ་ནི་ཁོ་རང་ཚོ་གི་ཡང་འདི་དེབ་སྐྱེལ་ཕྱིར་འཐེན་བྱས་དང་re-register་ཡང་དེ་འདྲ་སྐོར་ལ་ཅིག་གསུང་གི་འདུག་ལ། ལའོ་ལའོ། ག་འདྲ་ཅིག་ན་མང་ཚོགས་ལ་ད་ངོ་སྤྲོད་ཏིག་ཙམ་གནང་། རྩ་བའི་ང་ཚོས་ད་ཕལ་ཆེར་འདི་2015 16 17 18 19་དེ་བ་ནང་ལོགས་ལ་ང་ཚོ་གི་དེ་སོ་ནམ་ནང་ལོགས་ལ་ཨ་ནི་ཕྱི་ལོགས་རྒྱ་གར་བ་ཅིག་ཀེ་ཤོ་རའོ་ལབ་མཁན་ཅིག་ཁོ་རང་དེ་སློབ་སྟོན་པ་ལ་བཞུགས་ཤག་སློབ་སྟོན་པ་ཟེར་དུས་consultant། ད་ཁོ་རང་གིས་སློབ་སྟོན་བྱས་བྱས་ནས་FPO་ནང་ལ་འཛུལ་ན་ཡག་པོ་ཞེ་པོ་ཡོད་རེད། ད་ཁེ་བཟང་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་ནང་ལ་དེབ་སྐྱེལ་བྱེད་དགོས་རེད་ཟེར་བྱས་བྱས་སྐབས་དེ་དུས་ཀྱི་སོ་ནམ་ཕྱག་ལས་གནང་མཁན་ཚོ་དང་ཁོ་རང་ཚོ་གི་མཉམ་འབྲེལ་ས་གནས་ཁ་ཤས་ལ་དེབ་སྐྱེལ་བྱས་ཤག་ད་དེབ་སྐྱེལ་བྱས་པ་འདི་མཐའ་མ་དེབ་སྐྱེལ་བྱས་ཡོད་ཚར་བའི་རྗེས་ལ་ག་རེ་ཧ་གོ་གི་འདུག་ཟེར་ན། འདི་ཀམ་པ་ནི་ཅིག་བྱེད་ཀྱི་ཡོད་པ། ཨ་ནི་འདི་མཉམ་འབྲེལ་གྱི་ཁ་བརྡའི་བཟོ་འདྲ་ཅིག་ལ་བྱེད་ཀྱི་ཡོད་པ་ཅིག་ད་འདི་བྱས་ཡོང་དུས་སྐབས་ལ་ཨ་ནི་དེ་ག་ཙམ་གྱི་ཤེས་བྱ་ཡོན་ཏན་དང་། ཨ་ནི་འགན་འཛིན་ལྷན་ཚོགས་ད་ཟུར་དུ་གཙོ་བོ་ད་ལྟ་དེ་མང་པོ་ཞེ་པོ་ཅིག་ད་གྲོས་ཆོད་དང་ད་དེ་མང་པོ་ཁོ་ཁྲིམས་ཀྱི་འགྲོ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་ཞིང་པ་དེ་ཚོ་མ་ཤེས། ད་འདི་མ་ཤེས་བྱེད་དུས་སྐབས་ལ་ཨ་ནི་གཞུང་ནས་རག་ཡ་ད་ཕ་ཚེ་ཕ་ཚེ་ཁོ་རང་ཚོ་ལ་ཉེས་པ་མང་པོ་ཞེ་པོ་ཅིག་བབས་ཡོང་། ད་ཁ་ཤས་མཉམ་འབྲེལ་ཁ་ཤས་ལ་མ་ད་ལྟ་དེ་ཚོགས་པ་ད་ལྟ་གཉིས་གསུམ་འདུག་དེ་ཚོགས་པ་ཁ་ཤས་ལ་སྒོར་འབུམ་གཅིག་ད་ཉེས་པ་ཕོག་ཚར་ཤག་ཟེར་དུས་སྐབས་ལ་དེ་འདྲའི་གི་གནས་སྟངས་འོག་ནས་ཨ་ནི་ཐོག་མ་བཙུགས་དུས་སྐབས་ཀྱི་ག་རེ་ཟེར་དགོས་རེད། ཞིང་པ་ཚོ་ལ་ཡ་འགྲེལ་བརྗོད་ཡག་པོ་བྱུང་མེད་པ། ཞིང་པ་ཚོ་ལ་ཡ་སྒང་ནས་ད་ང་ཚོ་འཆར་གཞི་ག་འདྲ་བྱས་ན་འོག་ནས་ཡར་སླེབས་པ་འདྲ་བྱས་ན་མི་མང་གི་མངོན་འདོད་མཚོན་གྱི་ཡོད་པ་བྱས། སྒང་ནས་མར་འདི་བྱེད་དགོས་རེད་ཟེར་བྱས་ནས་ལབ་པ་འདྲ་བྱས་ན་མི་མང་གི་མངོན་འདོད་མཚོན་གྱི་མེད་པ་བྱས། ད་དེ་དུས་སྐབས་ལ་སོ་ནམ་སློབ་སྟོན་ད་ག་རེ་ཟེར་དགོས་རེད། སོ་ནམ་སྡེ་ཚན་དང་ད་མཉམ་འབྲེལ་དང་སོ་ནམ་སྡེ་ཚན་གཅིག་ང་ཚོ་བསྡད་ཡོད་རེད་པ། དེ་དུས་སྐབས་ལ་ཨ་ནི་སློབ་སྟོན་པ་གིས་འདི་སློབ་སྟོན་གནང་། ཨ་ནི་མར་ག་རེ་གནང་ཤག་ཟེར་ན་ད་འདི་བྱེད་དགོས་རེད་ཟེར་བྱས་བཀའ་གནང་དུས་ཨ་ནི་ཁོ་རང་ཚོས་དེ་ཡ་གལ་ཆེན་པོ་གཅིག་ཛ་དྲག་ངང་བྱེད་དགོས་ཀྱི་ཡོད་དུས་ཁོ་ཚོ་དེབ་སྐྱེལ་བྱས་ཤག་ད་དེབ་སྐྱེལ་བྱས་ནས་ཨོ་རི་ས་འདྲ་བོ་བྱས་ན་དེ་དེབ་སྐྱེལ་དེ་དེབ་སྐྱེལ་མེད་པ་བཟོ་ཡ་ལ་ཡ་འབད་བརྩོན་ད་ཟླ་ཉིན་ནས་གནང་བསྡད་ཤག་ད་འདི་ཁོ་ག་རེ་ཟེར་དགོས་རེད། ཅིག་ཚོང་གི་སྡེ་ཚན་ཅིག་མེད་པ་བཟོ་ཡ་ལ་དེ་ལས་སླ་པོ་ཁྱོན་ནས་རེད་མི་འདུག་བ། དེ་ཟེར་དུས་སྐབས་ལ་ད་ང་ཚོ་ཚང་མ་ལྷོ་སྤྱི་རེད། ད་ལྷོ་ཕྱོགས་མཉམ་ག་ཚོད་དེབ་སྐྱེལ་བྱས་པ་དེ་ཚོ་ལྷོ་སྤྱི་བྱས། ཨ་ནི་ཨོ་རི་ས་དབུས་དེ་གས་དེ་བྱས། སྡེ་ཚན་གཅིག་ཏུ་སྒྲིལ་བྱས་ནས་ལྷོ་སྤྱི་གི་འདི་བྱེད་ཡ་བྱས། ལྟ་རྟོག་བྱེད་ཡ་བྱས། ཨ་འདྲ་ག་རེ་ཟེར་ན་ཁོ་འགྲོ་སྟངས་ཚོང་གི་འགྲོ་སྟངས་གཅིག་པ་རེད། སུ་དེབ་སྐྱེལ་དང་པོ་མེད་པ་བཟོ་ཐུབ་ན་ཨ་ནི་དེ་གཅིག་པ་གཅིག་རྐྱང་ཚང་མ་བྱེད་ཡ་རེད་པ། ཨ་ནི་དེ་ལ་ཡ་ནང་སྲིད་ངོས་ནས་གལ་སྲིད་རྒྱ་གར་དབུས་ལྷན་ཁང་གང་ཞིག་དང་འབྲེལ་བ་ཡོད་པ་དེར་འབྲེལ་བ་ཞུ་དགོས་པ་ན་ང་ཚོ་བྱེད་ཡ་བྱེད་ཅིང་། ད་ང་ཚོ་འདིའི་དེབ་སྐྱེལ་དེ་མེད་པ་བཟོ་ཡ་དེ་ད་ཁོ་རང་ཚོ་ཉེས་པ་ཕོག་བསྡད་ཤག་སྙིང་རྗེ། ཉེས་པ་དེ་སྡེ་ཚན་གཅིག་ལ་ཡ་འབུམ་གཅིག་དང་ཚར་སོང་། ད་འདི་ཉེས་པ་དེ་སྐྱེད་ཀ་དང་མ་སོང་ཕར་འགྲོ་ཡ་རེད་ཤག་འདི་ཉེས་པ་དེ་རྡོག་རྡོག་གཅིག་རེད་མི་འདུག་ད་དེ་འབུམ་གཅིག་ནས་ཨ་ནི་ཕར་གི་ཕར་གི་ཕར་གི་འབུམ་གཉིས་གསུམ་དེ་འདྲའི་གི་ཉེས་པ་བརྒྱབ་ནས་འགྲོ་ཡ་ཡིན་དུས་ག་ལ་འདི་བོད་པའི་གི་ཞིང་པ་ཚོ་གིས་བྱེད་ཐུབ་ཡ་ཅིག་རེད་མི་འདུག་ད་ལྟ་དེའི་གནས་ཚད་ལ་ང་ཚོ་སླེབས་ཡོད་ས་མ་རེད། སྐུ་ངོ་ལགས། ད་འདི་ལས་འཕྲོས་བྱས་ད་རྣམ་པ་ཚོས་ཀྱིས་ད་དེ་སྔ་ནས་ད་ཡང་ཚོགས་ཆེན་མང་པོ་ཚོགས་ཡོད་རེད་ལ། ནའོ། དེ་སྔ་གྲོས་ཆོད་བཞག་པ་ད་ཡང་ད་ལྟའི་ཆ་ལ་ཡང་ཅིག་དེའི་བརྒྱུད་རིམ་བར་ལ་ཡང་གྲོས་ཆོད་ཅིག་ལག་བསྟར་གནང་ཐུབ་མ་ཐུབ་རེད། དེ་འདྲ་གི་གནས་སྟངས་ཅིག་བྱུང་ཡོད་རེད། གྲོས་ཆོད་ད་ལག་བསྟར་ཞུ་ཐུབ་ཐག་ཆོད་ཅིག་གྲོས་བསྡུར་བྱེད་ཀྱི་རེད་པ། ད་ལག་བསྟར་ཞུ་ཐུབ་ཀྱི་མེད་ན་གྲོས་བསྡུར་བྱེད་ཀྱི་ཁོ་རང་མ་རེད་པ། བྱས་ཙང་གྲོས་བསྡུར་བྱས་པ་ཚང་མ་གྲོས་བསྡུར་བྱས་ནས་མཐའ་མ་གཏན་འབེབས་བྱེད་ཡ་དེ་ལག་བསྟར་ཞུ་ཐུབ་ཡ་ཅིག་ཡང་མིན་ན་དབུས་ནས་ལག་བསྟར་ཞུ་ཡ་ཅིག་རེད། ཡང་མིན་ན་ས་གནས་ནས་ལ། ད་ལྟ་བར་དུ་ཕལ་ཆེར་ངས་མཐོང་བ་ལ་བལྟས་ན་ནི་ལག་བསྟར་མ་བྱས་པ་ད་ཁྱོན་ནས་ལྷག་གི་མི་འདུག་ད་ལག་བསྟར་བྱེད་ཡ་གི་དུས་ཚོད་མ་རག་པ་དེ་འདྲའི་ས་གནས་ཁ་ཤས་ཁ་ཤས་ལ་ཡོང་གི་འདུག་ད་ཅིག་ལས་ཀ་མང་དྲགས། འདི་ལག་བསྟར་བྱེད་ཡ་གི་དུས་ཚོད་མ་རག་པའི་དེ་ས་གནས་ཁ་ཤས་ཁ་ཤས་ལ་ཡོང་བསྡད་ཀྱི་འདུག་སྐུ་ངོ་ལགས། ད་ཡང་ངས་དེ་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་ཉེ་ཆར་སྐུ་ངོ་ལགས་ཀྱི་གསུང་བཤད་དེ་ནང་ལོགས་ལ་ཡང་བན་དྷ་ར་རེད། དེ་འདྲ་ཡང་ས་གནས་གཅིག་གཅིག་ལ་ཡང་དེ་འདྲའི་ལྐོག་ཟ་རུལ་སུངས་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཡོད་ཟེར་དུས་དེ་ཅིག་ང་ཚོ་མང་ཚོགས་ལ་ངོ་སྤྲོད་འདྲ་ཞིག་གནང་ཐུབ་ཡོད་ན། ལགས་རེད། ད་ད་ལྟ་རྩ་བའི་འདི་རེད། ད་འདི་ས་གནས་འགོ་འཛིན་ལས་ཁུངས་ནང་ལ་མ་རེད། མཉམ་འབྲེལ་ནང་ལ་རེད་བ། ད་མཉམ་འབྲེལ་ནང་ལོགས་ལ་ལོ་20་ད་ང་ཚོ་ལོགས་ལོགས་བྱས་ནས་བསྡད་པ་རེད། ཨ་ནི་འདིའི་གནས་སྟངས་ནང་ལོགས་ད་ནི་ད་ང་ཚོའི་ནང་སྲིད་ལས་ཁུངས་ཨིན་ཌི་ཨེ་གི་མཉམ་དུ་བྱས་བྱས་ནས་ད་མཉམ་འབྲེལ་སུ་ལོ་19་20་ཅིག་ང་ཚོ་ཁ་ཁ་བསྡད་ནས་ད་མཉམ་འབྲེལ་སུ་ཨ་ནི་སྔར་ལས་ལྷག་བྱུང་ཤག་ཨ་ནི་ད་འགྲིག་ཙམ་འགྲིག་ཙམ་བསྡད་ཤག་ད་མར་སུ་ཟར་ཤག་ང་ཚོ་ཞིབ་འཇུག་ཅིག་བྱས་པ་རེད། ཁྱད་ལས་པ་མི་སྣ་རང་གི་བརྒྱུད་ནས་བྱས་བྱས་ད་དེ་དུས་བིད་ཡུད་ཟེར་མཁན་དང་ཁོ་རང་ཚོ་མཉམ་འབྲེལ་སྒང་ལ་ཡ་མཁས་པ་ཡིན་པའི་སྐད་ཆ་རེད་བ། ཁོ་རང་ཚོ་གི་བྱས་བྱས་ནས་ཨ་ནི་ང་ཚོ་ཞིབ་འཇུག་བྱེད་དུས་སྐབས་ལ་ཨ་ནི་དེ་ན་ད་ཞིབ་འཇུག་དེ་ལ་ད་དཔེ་དཔེ་དཔེ་མང་པོ་ཡོད་རེད། ད་བརྗོད་གཞི་དེའི་ནང་ལོགས་ནས་འདུག་ད་ཞིབ་འཇུག་གི་གྲུབ་དོན་སྙན་ཐོ་བྱོས་ཡོད་རེད་བ། དེ་ལྟ་དུས་སྐབས་ལ་ང་ལ་སེམས་ནང་ལ་དོགས་པ་ཞིག་ཟ་སོང་། ཨོ་ད་དངོས་གནས་བྱས་ན་ད་མི་མང་ལག་པར་སླེབས་བྱས་ནས་མི་མང་གིས་དོ་སྣང་བྱས་བྱས་ནས་ཡག་པོ་ཞེ་པོ་ཆགས་དགོས་རེད་དེ། དེ་ཡག་པོ་ཆགས་ཀྱི་ཡོད་ས་མ་རེད་བ་བསམ་བསམ་འདྲ་བོ་ཅིག་དེ་ལ་བརྟེན་ནས་ང་ཚོ་ན་ནིང་2024་གི་ཚོགས་ཆེན་དེ་བསྐོངས་པ་རེད། ག་ཟེར་ན་དོགས་པ་དེ་ག་རེ་ཟ་ཟེར་ན་འདིའི་ནང་ལོགས་ལ་འགན་འཁུར་བྱེད་སྟངས་དེ། མི་མང་གི་མཉམ་རུབ་བྱེད་སྟངས་དེ། དེ་ནང་ལོགས་ལ་སྐྱོ་པོ་ཞེ་པོ་རེད་ཤག་དེ་ཟེར་དུས་ད་འོ་དེ་མཉམ་རུབ་མེད་ན་མཉམ་འབྲེལ་ལབ་མཁན་དེ་ཡོང་ཡ་ཁོ་རང་མེད་རེད། མིང་ཁོ་རང་མཉམ་འབྲེལ་རེད་བ། དེ་ཟེར་དུས་མཉམ་རུབ་མེད་དུས་སྐབས་ལ་མི་མང་གི་ངོས་ནས་མཉམ་རུབ་མེད་ན་མཉམ་འབྲེལ་དེ་རང་བཞིན་རྒུད་འགྲོ་ཡ་ཞིག་རེད། དེ་རྒུད་འགྲོ་ཡ་ཡིན་དུས་སྐབས་ལ་ད་དོགས་པ་ཟ་ཚོགས་པ་དེ་འདྲ་ཡིན་ན་ང་ཚོའི་ཐོག་མ་མི་རབས་སྔོན་མ་དང་ཨ་ནི་རོགས་ཚོགས་དང་རྒྱ་གར་གཞུང་དང་ཚང་མས་གལ་ཆེན་པོ་བྱས་བཙུགས་པའི་ཚོགས་པ་འདི་ཨ་ནི་སྐབས་དེར་གལ་ཆེན་པོ་བཙུགས་པ་ན་ཙམ་མ་ཚད་གལ་ཆེན་པོའི་གི་ཕྱག་ལས་གནང་ཡོད་རེད་ཡ། དེ་གནང་པའི་འདི་ད་ང་ཚོའི་སྐབས་ལ་ག་ལེ་ག་ལེ་འདི་ང་ཚོའི་ཇུས་གཏོགས་མི་འདུག་གཡུག་ཤོག་ག་བ་འགྲོ་ན་འགྲོ་ལབ་ནས་གཡུག་བཞག་ན་འདི་ཉམས་པ་འདྲ་བྱས་ན་ཨ་ནི་བློ་ཕམ་པོ་འགྲོ་ཅིག་གནས་སྟངས་ཡིན་དུས་ད་ནི་ང་ཚོ་ཚོགས་ཆེན་དང་པོ་དེ་འོ་དེ་བྱས་ནས་བསྐོངས་པ་རེད་ད། མཁས་པའི་གི་སྙན་ཐོ་ནང་ལ་དེ་འདྲས་དེ་འདྲས་དེ་འདྲས་འདུག་ད་རེད་བ། ད་བྱས་ཡོང་དུས་སྐབས་དེ་སྔོན་ཟེར་ལ་ཟླ་བ་ཁ་ཤས་སྔོན་ལ་ཨ་ནི་བན་དྷ་ར་ནང་ནས་བན་དྷ་ར་མཉམ་དྲུང་ཅིག་གིས་ཕལ་ཆེར་སྒོར་མོ་ཀ་རོར་2་ལྷག་ཙམ་ཅིག་བེད་དེ་ག་རེ་ཟེར་བ་རེད། མཉམ་འབྲེལ་གྱི་རྩིས་ཁང་ནས་སྟོང་པ་ཆགས་ནས་ད་མཉམ་འབྲེལ་བེད་དེ་ལས་བྱེད་ལ་གླ་ཆ་རྒྱག་ཡ་མེད་པ། ད་འདི་ན་ནིང་གི་ལོ་གསར་སྐབས་མཚམས་ལ་ང་ལ་ཡ་འདི་ང་ཚོ་ལས་བྱེད་གུང་སེང་བན་དྷ་ར་ལ་འགྲོ་མཁན་དེ་འདྲ་གིས་ང་ལ་ཞལ་པར་གནང་སོང་། ད་ས་གནས་ནས་སྐབས་དེ་དུས་ཡི་གེ་གཅིག་ཡང་འབྱོར་གྱི་མི་འདུག་ང་ཚོ་གནས་སྟངས་དེ་འདྲ་ཆགས་སོང་། དེ་འདྲ་ཅིག་ནང་སྲིད་ལས་ཁུངས་ཅིག་ད་ང་ཚོས་ཞུ་གི་བྱས་བཏང་ཡ་དེ་ཡོད་མ་རེད་དེ། དེ་བ་ལ་ཡ་ག་རེ་བྱས་ན་དྲག་གི་རེད་ཟེར་གྲོས་འདྲ་བོ་དྲིས་ཡ་དེ་ཁྱོན་ནས་ཁས་གནང་མ་སོང་། ད་དེ་ནས་ས་གནས་འགོ་འཛིན་བརྒྱུད་ནས་ཁ་པར་བཏང་རྗེས་ད་དངོས་ཡོད་གནས་ཚུལ་རེད་པས། གནས་ཚུལ་དེ་འདྲ་ཞིག་འབྱོར་བསྡད་ཀྱི་འདུག་ག་རེ་བྱེད་བསྡད་ཀྱི་རེད་ཟེར་དུས་ཨ་ནི། ཕལ་ཆེར་ལས་ཤོག་སྒང་ལ་མེད་པ་ད་ཅིག་གི་བོད་ཡིག་ལག་པས་བྲིས་རྒྱུ་ད་ག་རེ་ལབ་ཀྱི་ཡོད་མེད་ཞེ་རེ་ཞེ་རེ་མགོ་ཚོས་ཡ་མེད་རྒྱུ་ཅིག་བྲིས་བཏང་བཞག་ཨོ་ད་དངོས་ཡོད་དཀའ་ངལ་རེད་ཤག་བསམ་སོང་། ཨ་ནི་ལམ་སང་སྤྱི་མཐུན་མཉམ་འབྲེལ་ཚོགས་གཙོ་ལ་ཡ་ཞལ་པར་ཕུལ་ཅིང་ད། ད་ནིང་གི་དུས་ཚོད་འདི་ལ་ད་ཕ་གི་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ང་མ་རེད་ཁྱོད་མ་རེད་ལབ་རྒྱུ་མེད་པ་ལ་ང་རང་གཉིས་ཆ་གིས་ཁྱེད་རང་གི་འཐུས་མི་གཉིས་བཏང་ཤོག་ངའི་འཐུས་མི་གཉིས་ཨ་ནི་ས་གནས་འགོ་འཛིན་གྱི་མི་ལྔ་ཚོགས་ཆུང་བཙུགས་བྱས་ནས་ལམ་སང་སུས་ནོར་ཤག་ག་རེ་བྱས་ཤག་ཟེར་ཡ་ཞིབ་འཇུག་བྱས་ན་ཡག་གི་རེད། ཨ་ནི་འདི་བྱེད་མ་ཐུབ་ན་ཚ་པོ་ཚ་པོ་ལ་བྱེད་མ་ཐུབ་ན་གནས་ཚུལ་དྲང་སོང་ན་ཨ་ནི་མི་མང་ལ་གྱོང་རག་གི་རེད། དེ་ཞུ་བའི་ཁོང་ད་ལྟ་སྤྱི་ཟུར་པད་མ་བདེ་ལེགས་ཡིན་དེ་ཡིན་ལམ་སང་ཨ་ནི་ཁོ་རང་གཉིས་བཏང་ཡ་བྱས་ངས་འདི་ནས་གཉིས་བཏང་ཡ་བྱས་ཨ་ནི་ནག་པུར་འཛོམས་ཡ་བྱས་ཨ་ནི་དུས་ཚོད་དེ་ང་ཚོའི་ལས་བྱེད་ད་དེའི་ནང་ཆིབས་ཡོད་བཏང་དུས། སྒོར་མོ་འབུམ་80གྲངས་གཅིག་ད་དམར་དམར་རྗེན་རྗེན་ཟ་བ་གི་ཁུངས་སྐྱེལ་ཐུབ་པའི་ཡིག་ཆ་ཡོད་པ་ཅིག་བྱུང་ཤག་དེ་སྔོན་ལ་རྩིས་ཞིབ་གནང་ཤག་དེ་ཡིན་ན་རྩིས་ཞིབ་ཀྱི་སྙན་ཐོ་དེ་ཕལ་ཆེར་ད་ལྟ་ཡི་ཐོན་པ་མེད། དེའི་སྒང་ལ་གལ་གལ་བྱུང་མ་སོང་། ད་ཁོ་རང་ཚོ་ལ་ཡིག་ཆ་མི་འདུག་ཅིག་མི་འདུག་ལབ་ནས་ད་ལྟ་ང་ཚོ་ལ་གལ་བྱུང་མ་སོང་། ད་ཡིན་ན་ང་ཚོའི་ངོས་ནས་བཏང་པའི་གི་ད་ལྟ་ཚོགས་ཆུང་འདི་གིས་ག་རེ་གནང་ཤག་ཟེར་ན། སྒོར་མོ་འབུམ་80གྲངས་ཅིག་ནི་དམར་དམར་རྗེན་རྗེན་ཟ་ཤག་ཁོ་རང་རང་གིས་སྒྲུབ་དགོས་ཀྱི་འདུག་ཅེས་ཚིག་ཐག་ཆོད་པོ་རེད་ད། ད་དངུལ་འདི་དང་འདི་འདི་ག་ཅིག་ནི་ཨ་ནི་ད་ལྟ་ཡིག་ཆ་ཁུངས་གཏུགས་ས་གང་ཡིན་ཞེ་དྲག་ཞེ་དྲག་རག་གི་མི་འདུག་ཡིན་ནའི་དངུལ་གྱི་འགྲོ་སྟངས་དེ་ལ་བལྟས་ན་ཁོ་རང་རང་མ་གཏོགས་གཞན་པ་དོགས་པ་བྱེད་ས་གང་ཡང་མི་འདུག་ཅེས་ཅེས་འདི་བཏོན་པ་སོང་ཙང་ད་ད་ནི་ལོ་གསར་གྱི་བྱེད་བདེ་བ་ནི་སྙན་ཐོ་མར་ལམ་སང་ང་ཚོ་དེ་ནས་བཟོས་ནས་མར་བཏང་ཡ་བྱས་ནས་མཐའ་མ་དོན་དེ་འབུམ་80གྲངས་དེ་ཚུར་རག་པ་རེད་ད། ད་ལོ་ལོ་ལ། ད་ཡིན་ན་ལྷག་མ་འདི་གས་དེ་བྱས་བྱས་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱིས་བརྗེ་པོ་བརྒྱབ་བྱས་ནས་གནས་སྟངས་དེ་འདྲའི་ཅིག་ཐོག་ལ་ད་ཅིག་འགྲོ་དེར་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ཕྱག་རོགས་ཞེ་དྲག་གནང་སོང་། དཔེར་ན་འབྲེལ་ཐག་བཟོ་གྲྭ་ཅིག་ཡོད་རེད། དེ་བཟོ་གྲྭ་དེ་གི་འཕྲུལ་ཆས་དེ་སྐྱབས་མགོན་རིན་པོ་ཆེ་གི་ཐོག་མ་ཨ་ནི་གསོལ་རས་གནང་བའི་ཕྱག་དངུལ་དེ་ནས་བཟོས་པ་ཅིག་དེའི་སྒང་ལ་ནང་སྲིད་ཀྱི་ལྷན་པ་འདྲ་ཞིག་བརྒྱབ་བྱས་ནས་འབྲེལ་ཐག་བཟོ་གྲྭ་ཆེ་ཐག་ཆོད་ཅིག་བརྒྱབ་ཤོད་རེད། དེ་ད་ཨ་ནི་དོ་བདག་གི་རྒྱ་གར་ཡུལ་མི་ཅིག་ལ་བཙོང་བཞག་འདུག་བ། མཉམ་དྲུང་ཟུར་པ་དེ་གིས། ད་ཁོ་རང་མིང་ད་ང་དྲན་གྱི་མི་འདུག་སྟེ། བཙོང་དུས་སྐབས་ལ་ད་འདི་ཚུར་ལེན་དགོས་ཡ་ལ་མཉམ་འབྲེལ་ནས་ སྤྱི་མཐུན་མཉམ་འབྲེལ་ནས་303,000་གནང་བ་རེད། སྤྱི་མཐུན་མཉམ་འབྲེལ་ནས་ད་ལོ་གཉིས་ཀྱི་རིང་ག་ད་མཉམ་འབྲེལ་གྱི་དྲུང་ཆེ་དང་མཉམ་འབྲེལ་གྱི་རྩིས་པ་གི་གླ་ཆ་དེ་ཆ་ཚང་སྤྱི་མཐུན་མཉམ་འབྲེལ་ནས་འདུག་གསོལ་རས་གནང་བྱས། ད་ད་ལྟ་གཞི་ནས་ད་ཅིག་གི་མཉམ་འབྲེལ་གསར་པ་གསར་རྐྱང་ཅིག་ཡར་ལངས་ཀྱི་ཡོད་པའི་བཟོ་འདྲ་ཅིག་ད་ད་ལྟ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་ད་ལོ་ཁ་སང་ཉེ་ཆར་ཏེ་ཛུ་གི་གནས་སྟངས་འདི་རེད། ཏེ་ཛུ་གི་གནས་སྟངས་འདི་ཏེ་ཛུ་གི་མཉམ་འབྲེལ་གྱི་ངོས་ནས་ང་ཚོ་ལ་ཚིག་གཅིག་གས་གསུང་མཁན་མི་འདུག་སྟེ། ས་གནས་འགོ་འཛིན་གྱི་ངོས་ནས་ད་ཏེ་ཛུ་གི་མཉམ་འབྲེལ་ནང་ལོགས་ལ་ཡ་ཨ་ནི་ཡང་བསྐྱར་ལས་བྱེད་གཅིག་གིས་ཨ་ནི་400,000་ཅིག་ཨ་ནི་ལྐོག་ཟ་རུལ་སུངས་བྱས་པ། 30,000་ཅིག་ཁོ་རང་དོ་བདག་གིས་གཡར་ནས་གནས་སྟངས་བྱས་70,000་གི་གནས་སྟངས་དུ་འདུག་བྱེད་དུས་ད་མི་མང་ཚོ་གི་བཅོལ་དངུལ་འདི་ཞེ་པོ་ཅིག་བཏོན་འགྲོ་གི་འདུག་ཟེར་བྱས་མཉམ་འབྲེལ་ཁག་པོ་ཆགས་ཤག་བྱས་བྱས་བྱུང་བ་རེད། ད་འདི་ལ་ཡ་ཨ་ནི་ལམ་སང་ང་ཚོ་གི་ཞིབ་འཇུག་ཚོགས་ཆུང་བཏང་བ་ལ་སྔོན་ལ་རྩིས་ཞིབ་ཀྱིས་གང་གསུང་གི་འདུག་ལབ་ཡ་འདི་རེད་བ། ང་ཚོ་རྩིས་ཞིབ་ལ་ཡ་ཞུ་བ་ཕུལ་བྱས་ནས་ད་རྩིས་ཞིབ་འཕྲལ་དུ་གནང་རོགས་གནང་ཟེར་ཞུ་དུས་སྐབས་ལ་རྩིས་ཞིབ་འཕྲལ་དུ་གནང་ཤག་འཕྲལ་དུ་གནང་བྱས་ནས་ཨ་ནི་བཅད་ཁྲ་དེ་ག་རང་འདོན་ཤག་400,000་དེ་ལྐོག་ཟ་རུལ་སུངས་རང་བྱས་པ། ཨ་ནི་30,000་དེ་གཡར་བ་ཞིག་ད་དེ་ད་ཡ་སྤྱི་མཐུན་མཉམ་འབྲེལ་གྱི་ཡ་རོ་ཕ་ད་སྐབས་དེ་དུས་ཁ་སང་ཉེ་ཆར་ང་མཉམ་འབྲེལ་གྱི་ལོ་འཁོར་ཚོགས་ཆེན་བྱོས་རེད། ཁོ་རང་སྤྱི་མཐུན་མཉམ་འབྲེལ་དེ་ནམ་རྒྱུན་ནས་ནང་སྲིད་ཀྱི་ཅིག་འགྲོ་གི་ཡོད་རེད། དེ་འགྲོ་བ་ཡིན། དེ་དུས་སྐབས་ལ་ང་ཚོ་གྲོས་བསྡུར་མང་པོ་བྱུང་། བྱུང་ཚར་བའི་རྗེས་ལ་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ཐུགས་འགན་བཞེས་ནས་ས་གནས་ཏེ་ཛུ་ལ་ཡར་བཅར་ནས་ཨ་ནི་ཁོ་རང་ཚོ་ད་ཅིག་400,000་འདི་ད་ལོ་ཁ་སང་སྤྱི་ཟླ་10པ་11་ནང་ལོགས་ལ་ཡར་200,000་འཇལ་ཡ་བྱས། ཨ་ནི་སྤྱི་ཟླ་2026་གི་སྤྱི་ཟླ་3པ་4པ་ནང་ལ་200,000་འཇལ་ཡ་བྱས། 400,000་འདུག་བྱས་བྱས་30,000་གི་འཇལ་སྟངས་འདི་ད་ཁོ་རང་ཡང་ཅིག་ནང་མི་གི་ངོས་ནས་ཡ་དངུལ་ཁང་ཡོད་པ་འདི་པོ་སི་ཊི་ཨོ་ཕི་སི་དེ་འདྲའི་ཅིག་ལ་ཡ་དངུལ་ཅིག་བཞག་ཡོད་ས་རེད། དེ་གི་ད་དངུལ་དེ་2027་ལ་ཡ་དུས་ཚོད་ཅིག་ཐིམ་གྱི་ཡོད་ས་རེད། དེ་གནང་ཡ་བྱས་འདུག་བྱས་བྱས་ནས་གང་ལྟར་ཅིག་ལེན་ཡ་འདྲ་བོ་དེ་སྤྱི་མཐུན་མཉམ་འབྲེལ་གྱི་ཕྱག་རོགས་གནང་བྱས་ནས་ད་ཚུར་ལེན་གྱི་ཡོད་རེད། ད་རྩ་བའི་ཕ་གིའི་ཕྱག་ལས་གནང་སྟངས་དེ་སྐྱོ་པོ་འདྲ་བོ་ཅིག་འགན་འཛིན་ལྷན་ཚོགས་ཤེས་ཡོན་མེད་པའི་དབང་གིས་རེད་ཟེར་བྱས་ནས་ཞུ་ཐུབ་ཡ་ཡོད་མ་རེད། ད་ད་ལྟའི་གི་མི་རབས་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་ཚང་མ་འཛིན་གྲྭ་8པ་9པ་10པ་མ་ཐོན་པ་ཡོད་མ་རེད་པ། ད་ཡིན་ན་ཡང་ཅིག་ལྷག་བསམ་མེད་པའི་དབང་གིས་སོ་སོའི་གི་ཚོང་དེ་གལ་ཆེ་འདྲ་བོ་བྱས། ཨ་ནི་སྤྱི་པའི་ཐོག་ལ་ཡང་དུས་ཚོད་དེ་མ་བཏང་། ཨ་ནི་མི་མང་གིས་བདམས་པའི་སྐབས་ལ་མི་མང་གིས་ད་དོ་སྣང་མ་བྱས། ཨ་ནི་ད་རིང་སང་ཉིན་ག་འདྲ་འདུག་ཟེར་ན། སྡེ་ཚན་ག་པ་ཡིན་ན་མི་མང་གིས་བདམས་ཡག་དེ་ཡག་ཤོས་དེ་བདམས་ཀྱི་འདུག་ད་དྲང་པོ་ང་ཚོ་འདུག་ལྟ་བསྡད་ན། དེ་ནས་ཅིག་དགོངས་པ་ཞུ་མཁན་ཡག་དེ་གས་དེ་ཆ་ཚང་དགོངས་པ་ཞུས་ནས་མཐའ་མ་དོན་དེ་ལ་ཨ་ནི་དགོངས་པ་ཞུ་ཡག་གི་དུས་ཚོད་མ་བྱུང་པའམ། ཡང་མིན་ན་ཁོ་འགན་འཛིན་ལྷན་ཚོགས་ནང་སླེབས་ཡོད་པ། ཡང་མིན་ན་དེ་སྡེ་ཚན་འདི་ནང་སླེབས་ཡོད་པ་ཧ་མ་གོ་བསྡད་བསྡད་མཁན་དེ་གས་དེ་ལྷག་བསྡད་ཡོད་རེད། དེ་གས་དེ་ནམ་རྒྱུན་ནས་དོ་སྣང་ཞེ་དྲག་མེད་དུས་ག་ལ་འགན་ཞེ་དྲག་འཁྱེར་ཐུབ་ཀྱི་མེད་དུས་མཉམ་འབྲེལ་གཉིས་པ་ཅིག་གི་གནས་སྟངས་དེ་འདྲ་ཆགས་སོང་། ད་ད་ལྟ་མཉམ་འབྲེལ་གསུམ་པ་བཞི་པ་ཡོང་སྲིད་ཀྱི་རེད་བསམ་ནས་ཨ་ནི་ང་ཚོ་རྦད་དེ་དོ་ནན་པོ་བྱས་བྱས་ནས་ད་མ་ད་ནང་སྲིད་ལས་ཁུངས་ནི་ཞབས་སྐུལ་ཞུ་ཡ་དེ་རང་རེད་པ། མ་གཏོགས་པའི་ད་དེ་སྔ་ནང་བཞིན་འཛིན་སྐྱོང་ནང་འཛུལ་བྱས་ནས་ཐག་གཅོད་བྱེད་ཡ་དེ་འདྲའི་དབང་ཆ་དེ་མེད་དུས་སྐབས་ལ་ང་ཚོ་གི་ཞབས་སྐུལ་ད་ཡང་སེ་ཡང་སེ་ཞུ་བསྡད་ཡོད། ཁོང་ལ་འདས་རང་ཡིན་བྱ་དེ་དེ་ཨ་ནི་ཁོང་ལ་ཁ་སྣོན་སྐྱོན་དགོས་འདུག་ཡང་ཐ་མ་དེར། ང་ཚོས་ཞུ་ཡ་གང་མེད། ད་ལྟ་དཔེར་ན་ད་ང་ཚོ་ཚོགས་ཆེན་འདི་ལོ་རྟག་པར་ཚོགས་བསྡད་ཡ་ཅིག་རེད་པ། ད་ཁོ་ཚོགས་བྱས་ནས་འདི་མ་ཚོགས་པ་འདྲ་བྱས་ན་ང་ཚོ་འདི་རེད་ད། ལོ་རེ་རེ་ཚོགས་བྱས་ནས་ཞུ་དག་བཏང་བྱས་ནས་སུས་འགྲིག་གི་འདུག་སུས་འགྲིག་གི་མི་འདུག་འདི་ཞུ་དག་བཏང་ནས་མ་འགྲོ་ན། ལོ་མང་པོ་ཅིག་མ་ཚོགས་ཧོབ་ཏེ་ཚོགས་དུས་ག་ལ་ཨ་ནི་འོ་དེ་འདྲའི་ཅིག་གི་བར་མཚམས་འདིའི་བར་ལ་ཡ་འཐུས་ཤོར་ཆེན་པོ་ཕྱིན་པ་འདི་སུ་གཅིག་གིས་ཧ་མ་གོ་ལེ་ཡ་གནས་སྟངས་ཆགས་ཀྱི་ཡོད་དུས་ག་ལ། ཨ་ནི་ད་2023་ལ་ཚོགས་པ་རེད། 24་ལ་ཚོགས་པ་རེད། 25་ལ་ཚོགས་པ་རེད། ད་འདིའི་བར་ལ་ཡ་ས་གནས་འགོ་འཛིན་ནི་རྦད་བྱེད་པོ་རྒྱབ་འགྲོ། ད་ལོ་ས་གནས་འགོ་འཛིན་གསར་པ་10་ཕེབས་བསྡད་ཀྱི་འདུག་བ། ཟེར་དུས་ག་ལ་གསར་པ་10་འདི་རེ་ཟུང་ནི་དངོས་གནས་ཕྱག་ལས་ཚད་ལྡན་དང་པོ་རང་ནས་ཅིག་མིའི་རང་བཞིན་ནས་མི་མང་དབུ་ཁྲིད་བྱེད་ཐུབ་པའི་ནུས་པ་ཡོད་པ། རེ་ཟུང་ནི་དང་པོ་རང་ནས་ད་རྦད་དེ་དབུ་ཁྲིད་ཀྱི་ནུས་པ་མེད་པ་དེ་འདྲ་ཡོང་གི་རེད་པ། ད་དེ་གའི་ཡོང་མིན་ལ་མ་ལྟོས་པའི་མི་མང་གི་ངོས་ནས་ག་རེ་ལྟ་དགོས་འདུག་ཟེར་ན། ས་གནས་འགོ་འཛིན་འདི་ཕྱག་ལས་ཡག་པོ་སྒྲིག་གཞི་ནང་བཞིན་གནང་གི་ཡོད་ན་རྒྱབ་སྐྱོར་གནང་དགོས་འདུག་ད་འདི་སོ་སོ་གི་དགའ་ཕྱོགས་སུས་མཉམ་དུ་འགྲོ་གི་འདུག་སུས་མཉམ་ཇ་འཐུང་གི་འདུག་སུས་མཉམ་སྐད་ཆ་བཤད་ཀྱི་འདུག་སོ་སོ་གི་སྡུག་ཕྱོགས་སུས་མཉམ་སྐད་ཆ་བཤད་ཡོང་། ད་འདི་ཡག་པོ་མི་འདུག་ག་རེ་ཟེར་ན་ཁོས་མཉམ་འགྲོ་གི་འདུག་ལབ་རོགས། ཁོས་མཉམ་ཟ་གི་འདུག་ཁོས་མཉམ་འཐུང་གི་འདུག་དེ་ཟེར་དུས་དེ་ནོར་རེད་བསམ་གི་འདུག་ང་ཚོ་སྤྱི་ཚོགས་ཅིག་ཡིན་དུས་སྤྱི་ཚོགས་འདི་ལ་འགན་འཁྱེར་བྱས་ནས་ལས་ཀ་ཡག་པོ་བྱེད་དགོས་ན་སུས་མཉམ་དུ་ཟ་གི་ཡོད་ན་ཁོ་རང་ལ་གྲོགས་པོ་ཡོང་ཆོག་གི་རེད། སྤུན་ཀྱག་ཡོང་ཆོག་གི་རེད། རེད་པ། སློབ་གྲྭ་གཅིག་པ་ཡོང་ཆོག་གི་རེད། རེད་པ། དེ་འདྲ་ཡིན་པའི་སོང་ཙང་ཁོ་རང་སུས་མཉམ་དུ་ཟ་ན་ཟ། ད་སྒྲིག་གཞི་དང་མ་འགལ་བ། སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་ན། ད་ངས་མཉམ་རྐྱང་རྐྱང་འགྲོ་གི་ཡོད་ན་ཡང་ལས་ཀ་འདི་ཐབས་ཆག་ཞེ་པོ་ཅིག་བྱེད་ཀྱི་ཡོད་ན། ཨ་ནི་ང་ཁ་གྲག་དགོས་བྱེད་ཀྱི་རེད། ཁྱེད་རང་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ལབ་ཡ་དེ། ད་འདི་གཤིས་ཀ་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་དེ་ཞན་ཆ་ཅིག་འདུག་ཞན་ཆ་དེ་ག་རེ་ཟེར་ན། ཨ་ནི་རྦད་དེ་སོ་སོ་ལ་དེ་ཅིག་གི་འཆམ་པོ་འདྲ་བོ་ཅིག་ཡོད་ན། ཨ་ནི་མ་འགྲིག་པ་ཡོད་ན་ཞུ་མི་ཐུབ་མཁན། སོ་སོ་དང་འཆམ་པོ་མེད་པའི་མི་ཅིག་གི་མཉམ་དུ་འགྲོ་གི་ཡོད་ན་ག་ཚོད་ཡག་པོ་བྱེད་ཀྱི་ཡོད་ན་འགྲིག་མི་འདུག་ལབ་ཡ་དེ། ད་ང་ཚོའི་སྤྱི་ཚོགས་ཁོ་རང་གི་ཁྱོན་ཡོངས་ཀྱི་ཞན་ཆ་ཆེ་ཤོས་ཅིག་ཡིན་དུས། དེ་སྤྱི་ཚོགས་ངོས་ནས་ང་ཚོ་ག་ཚོད་ཐུབ་ཐུབ་གཡོལ་དགོས་ཡ་ཅིག་གནས་སྟངས་འདུག་ད་འདི་ངས་བྱེད་དགོས་ཀྱི་རེད་ཅེས་ཞུ་གི་མེད། ད་མི་སོ་སོ་བསམ་བློ་བཏང་དུ་ཡོད་རེད་པ། བྱེད་ཐུབ་ན་ང་ཚོའི་སྤྱི་ཚོགས་འདི་ལ་ཡ་ཡར་རྒྱས་འགྲོ་ཡ་གི་ལམ་བུ་ཞིག་ཆགས་ས་རེད་ཅེས་དེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས། ཐུགས་རྗེ་ཆེ།